ཨོ། ད་དེ་རིང་ང་ཚོས་སློབ་ཚན་དངོས་གཞི་དེ་འགྲོ་ཡ་རེད། སློབ་ཚན་དངོས་གཞི་དེ་འདིའི་སྔོན་ལ་ཁྱོད་རང་ཚོ་གིས་ཨ་ནི་སློབ་དེབ་ཉོས་ཡོད་རེད། ད་ནོ་ཅིག་གིས་སློབ་དེབ་ཁྱོད་རང་ཚོ་ཏིས་ལྟ་ཡས་ཀྱི་རེད་བསམ་འདུག་ཏིས་ལྟ་ཡས་བྱུང་སོང་བས། སློབ་དེབ། ཡ་ལ་སློབ་དེབ་སླེབས་མ་སོང་། སླེབས་མ་སོང་། ཡ་ཡ་ཨ་ནི་ག་ཡ་མ་རེད། ཨ་ནི་ད་ངས་དེ་རིང་སློབ་ཚན་འགོ་མ་བཙུགས་སྔོན་ལ་ད་ནི་ང་ཚོ་སློབ་ཚན་ནང་ལོགས་ལ་ག་རེ་ཡོད་མེད་སྐོར་ལ་ངས་ངོ་སྤྲོད་མདོར་བསྡུས་ཞུ་གི་ཡིན་རེད་བ། འདི་གཟིགས་ཀྱི་འདུག་བ། གོ་གི་འདུག་མཐོང་གི་འདུག་བ། ད་ལྟ་ངས་འདིའི་སྒང་ལ་ག་རེ་སྟོན་བསྡད་ཤག་གསལ་བྱེད་དྲ་ཐོག་བོད་སྐད་ཡིག་སློབ་གྲྭ། ད་སློབ་ཁྲིད་བྱེད། ཡ་ཡ། སློབ་དགེ་ལྷུན་གྲུབ་རྡོ་རྗེ། ད་འགྲིག་སོང་། ཐུགས་རྗེ་ཆེ། ཨ་ནི་ད་དེ་རིང་ང་ཚོ་སློབ་ཚན་དེ་ངས་ངོ་སྤྲོད་བྱེད་ཀྱི་ཡིན། ད་དེ་རིང་ང་ཚོ་གི་སློབ་ཚན་ཟླ་བ་དྲུག་ནང་ལོགས་ལ་ག་རེ་ག་རེ་སྦྱང་དགོས་ཀྱི་ཡོད་མེད་དེ་རེད་བ། མཐོང་གི་འདུག་བ་ད། མཐོང་གི་འདུག་ཨོ་ད་ངས་དང་པོ་ག་རེ་ཞུ་ཡས་ཟེར་ན་ང་ཚོ་ཟླ་བ་དྲུག་ནང་ལོགས་ལ་སློབ་ཞུགས་སློབ་ཚན་ངོ་སྤྲོད་བྱས། འདི་ནང་ལོགས་ལ་ཟླ་བ་དྲུག་ནང་སློབ་ཚན་13ཡོད་རེད་བ། སློབ་ཚན་དང་པོ་དེ་ལུས་པོ་གི་ཆ་ཤས་ཟེར། ང་ཚོ་གཟུགས་པོ་གི་ཆ་ཤས་ག་རེ་ག་རེ་ཡིན་མིན་དེའི་སྐོར་ལ་ངོ་སྤྲོད་བྱེད་ཀྱི་རེད། ལགས་སེ། ཨ་ནི་དེའི་རྗེས་ལ་ཕན་ཚུན་ཟེར་བ་ངོ་སྤྲོད་དང་འཚམས་འདྲི་ཟེར། ད་དཔེར་ན་མི་གཉིས་ཕན་ཚུན་ལ་ཐུག་པའི་སྐབས་ལ་ཨ་ནི་ཕན་ཚུན་ངོ་སྤྲོད་བྱེད་དགོས་རེད་བ། ངེད་ཀྱི་མིང་ལ་བཀྲ་ཤིས་ཡིན་ཟེར་བ། ཨ་ནི་ང་ཨ་ནི་ས་གནས་འདི་བ་འདི་བ་བསྡད་ཀྱི་ཡོད། ངས་ད་ལྟ་ལས་ཀ་འདི་འདྲ་བྱེད་ཀྱི་ཡོད་ཟེར་བ། ད་ནང་བཞིན་ཕར་ཕྱོགས་མི་གཅིག་ལ་ཕར་ཕྱོགས་དེ་གཅིག་ལ་བཀྲ་ཤིས་བདེ་ལེགས་ཟེར། ངའི་མིང་ལ་ནི་རྡོ་རྗེ་ཡིན། ཨ་ནི་ང་ས་གནས་འདི་འདྲ་འདི་འདྲ་བསྡད་ཀྱི་ཡོད་ཟེར་ཕན་ཚུན་ངོ་སྤྲོད་བྱེད་ཀྱི་རེད་བ། ཨོ་དེ་མི་གཉིས་ཕན་ཚུན་ལ་ཐོག་མར་ཐུག་པའི་སྐབས་ལ་ངོ་སྤྲོད་དང་ནི་འཚམས་འདྲི་ག་འདྲ་ག་རེ། འཚམས་འདྲི་ཟེར་ན་མགོ་ཚོས་སོང་བས། དབྱིན་ཇི་ནང་གྷི་རི་ཊིང་ཟེར་གྱི་འདུག་བ། ཨོ། ཨོ་དེ་ལབ་རེད། དེ་འདྲའི་ཐུག་པའི་སྐབས་ལ་སྐད་ཆ་ག་འདྲ་བཤད་ཡོད་མེད། ད་འདི་ནང་ང་ཚོ་སློབ་ཚན་གཉིས་པ་དང་གསུམ་པ་གཉིས་ད་ག་རང་རེད། ད་བཞི་པ་དེ་རི་བོང་ཅལ་འདྲོགས་ཟེར་ལབ་རེད། ད་འདིར་ང་ཚོ་ལོ་རྒྱུས་ནང་སྐད་ཆ་སྒྲུང་འདྲ་བོ་བཤད་པའི་སྐབས་ལ། ཤིང་ཞིག་མར་ཆུ་ནང་ཟག་བྱས་ནས་ཆག་ལབ་ནས་སྐད་བརྒྱབ་རེད་ཟེར་ལབ། ཨ་ནི་རི་བོང་གིས་ད་ཁོ་རང་ཞེད་སྣང་བྱས་བྱས་བྲོས་བྱས་རྒྱུ་མཚན་མེད་པ་དེ་ནས་འགྲོ་བསྡད་ཡོད། དེ་སྐོར་སྐད་ཆ་བཤད་རེད། ད་དེ་སྒྲུང་གཅིག་གི་མིང་རེད། ཤེས་སོང་བ། ད་ལྔ་པ་དེ་ཚོན་མདོག་དང་གྱོན་ཆས་ཟེར་ལབ་རེད། ད་ཚོན་ཁ་ཚོན་ཁྲ་དཀར་པོ་དམར་པོ་སེར་པོ་ཟེར་ནག་པོ་ཟེར་ཡོད་རེད་བ། ཚོན་མདོག་ཨ་ནི་ད་ནང་བཞིན་གྱི་ཨ་ནི་གྱོན་ཆས་ཟེར་ལབ་པའི་སྐབས་འདི་ནང་ལ་དུག་ལོག་ཟེར་ལབ། ཧ་གོ་སོང་བ། ཨོ་དེ་ལབ་རེད། ད་དུག་ལོག་ཚོན་མདོག་དང་ད་ནང་བཞིན་གྱི་དུག་ལོག་ཟེར་ལབ་རེད། ད་དྲུག་པ་དེ་ནམ་དུས་དང་གནམ་གཤིས་ལབ་སོང་བ། ནམ་དུས་ནམ་རྒྱུན་ང་ཚོ་བཞི་ཡོད་རེད་བ། དཔྱིད་ཀ་དབྱར་ཁ་ཨ་ནི་སྟོན་ཁ་དགུན་ཁ་ཟེར་ནམ་རྒྱུན་ང་ཚོ་བཞི་བརྩིས་བསྡད་ཀྱི་རེད་བ། དེ་དུས་ཨ་ནི་གནམ་གཤིས་ཨ་ནི་གནམ་གཤིས་ཚ་པོ་དང་ཡང་གནམ་གཤིས་གྲང་མོ་ཟེར་རེད་བ། ཡང་ཆར་དུས་ཀྱི་གནམ་གཤིས་ཟེར་དེ་འདྲ་ཡོད་རེད་བ། འདི་ཚོ་ཤེས་དགོས་རེད། ད་བདུན་པ་དེ་ནང་ལོགས་ལ་བོད་ནང་གི་ནམ་དུས་བཞི་དེ་ག་འདྲ་ག་རེ་ཡིན་མིན། ད་ནང་བཞིན་གྱི་བོད་ལ་ཡ་གནམ་གཤིས་ག་འདྲ་ཡིན་མིན། ད་ནམ་རྒྱུན་ང་ཚོ་བོད་ཟེར་ལབ་པའི་སྐབས་ལ་མང་ཆེ་ཞིག་གིས་ཧ་ཅང་གི་གནམ་གཤིས་གྲང་མོ་བཟོ་འདྲ་བོ་ཞིག་ངོས་འཛིན་བྱེད་བསྡད་ཀྱི་རེད་བ། ཨོ་ད་དེ་འདྲའི་བཟོ་འདྲ་བོ་ཞིག་ད་ག་རེ་ཡིན་མིན་སྐོར་འགྲེལ་བཤད་རྒྱག་གི་འདུག་བ། དེ་ནང་ལོགས། བརྒྱད་པ་དེ་བསླབ་བྱ་ཟེར། ད་དེ་འདྲ་ཁ་ཏ་བསླབ་བྱ་གོ་སློབ་གསོ་བཟོ་འདྲ་བོ་ཞིག་རེད། ཨིན་དེ་བྱས། ད་དགུ་པ་དེ་ནང་ལ་གཡག་དང་མ་ཧེ་ཟེར། འདིའི་སྒྲུང་དེ་ཁྱོད་ཚོ་གོ་མྱོང་ཡོད་ཀྱི་རེད་བ། གཡག་དང་མ་ཧེ་གཉིས་གཅིག་ཨ་ཞང་རེད། གཅིག་ཚ་བོ་རེད། གོ་སོང་བ། ད་འདི་གི་སྒྲུང་འདྲ་བོ་ཞིག་ཡོད་རེད་ཨ། ཚ་བོ་གཅིག་ཡར་ད་ལག་ར། རེད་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 རེད། སྤུན་ཀྱག་རེད། སྤུན་ཀྱག་རེད། ཁོ་སྤུན་ཀྱག་རེད། རྒན་ལགས། ལོ་ལོ་ལོ། རྒན་ལགས་འདི་ཡི་གེ་བྲིས་ཡ་རེད་པས། བྲིས་དགོས་མ་རེད། བྲིས་དགོས་མ་རེད། ཏོག་ཙམ་བྲིས་དགོས་མ་རེད། ཏོག་ཙམ་བཞག་གོ་སོང་། ངས་བྲིས་དགོས་པའི་སྐབས་ངས་བྲིས་ཟེར་ལབ་དགོས་ན་ཁྱོད་རང་ཚོ་བྲིས་ཤོག་ཨ། ད་ལྟ་ངེད་ཀྱིས་སློབ་ཚན་འདི་ཚོ་ངོ་སྤྲོད་བྱས་དེར་གོ་སོང་བས། ད་སློབ་ཚན་10པ་དེ་དགོང་ཟས་སྐོར་སླེབས་པ། དགོང་ཟས་ཟེར་ན་དགོང་དག་ཁ་ལག་ཨིན་ཇི་ནང་ཌི་ནར་ཟེར་བ། ང་ད་དགོང་དག་ཁ་ལག་སྐོར་ལ་སྐད་ཆ་བཤད་པ་ཟེར་ལ། 11པ་དེ་ཞེ་ས་དང་ཕལ་སྐད་ཟེར། ཞེ་ས་ཟེར་ན་སོ་སོ་ལས་མི་གཅིག་མཐོ་བ་བླ་མ་དང་ད་ནང་བཞིན་གྱི་ཡང་དགེ་རྒན་དང་ཡང་ན་སོ་སོ་གི་ཕ་མ་བཟོ་འདྲ་བ་དེ་ཚོ་ལ་ང་ཚོ་མི་དཀྱུས་མ་ནང་བཞིན་སྐད་ཆ་བཤད་པ་ནང་བཞིན་བྱས་ཡོད་མ་རེད་བ། ཞེ་ས་དེ་ཚོ་ལ་ནི་ཞེ་ས་ག་འདྲས་རྒྱག་དགོས་མིན་སྐོར་བྱས། ཨ་ནི་ད་ནང་བཞིན་མི་ཕན་ཚུན་འདྲ་བོ་འདྲ་བོ་མཉམ་དུ་སྐད་ཆ་བཤད་པའི་སྐབས་ལ་ཕལ་སྐད་ག་འདྲས་བཤད་དགོས་མིན་དེ་སྐོར་རེད་ད་དུ་བ། ད་ད་ལྟ་ངེད་ཀྱིས་ཨ་འདྲས་ལྟ་བ་ན་སློབ་ཚན་འདི་ནང་ལོགས་ནས་ལ་སློབ་ཚན་13འདུག་བ་ང་ཚོ། འདི་ནང་ལོགས་ནས་གལ་ཆེ་ཤོས་དེ་ག་རེ་ཟེར་ལབ་ན། སློབ་ཚན་12པ་དང་13པ་གཉིས་རེད། སྐད་ཡིག་སྦྱང་བའི་སྐབས་ལ་རེད་ད། ད་ང་རང་ལྟ་ཚུལ་བྱས་ན་དེ་འདྲ་སོང་ཙང་ངས་སློབ་ཚན་ཆ་བགོས་བྱས་མར་ཁྲིད་པའི་སྐབས་ལ་ངེད་ཀྱིས་འདི་གཉིས་ལ་གཙོ་བོ་དུས་ཚོད་མང་འདྲ་བོ་ཞིག་བཏང་ཡས་ངས་རྩིས་རྒྱག་གི་ཤེས་སོང་བས། གཅིག་གི་ད་ལྟ་དེ་གཉིས་ཀ་ང་ཚོ་གི་བརྡ་སྤྲོད་ནང་སྐད་ཆ་བཤད་པའི་སྐབས་ལ་ཨི་ལྡན་ཟེར་ལབ་པ་རེད། ཨི་ལྡན་ལ་རྣམ་དབྱེ་གསུམ་པ་དང་རྣམ་དབྱེ་དྲུག་པ་ཟེར་གཉིས་ཡོད་རེད། འདི་གཉིས་རེད་ད། ད་ང་ཚོ་འདི་སྦྱངས་པའི་སྐབས་དེ་ལ་ཐ་སྙད་མང་པོ་ཞིག་དཔེ་བརྗོད་ཀྱི་རྒྱུད་ལ་སྦྱངས་ཡོད་རེད། ད་ནང་བཞིན་གྱི་འདི་ཚོ་ག་རེ་ལབ་རེད་ཟེར་ལབ་ན། རྣམ་དབྱེ་དྲུག་པ་དང་རྣམ་དབྱེ་གསུམ་པའི་གི་ཕྲད་སྦྱར་ཚུལ་སྐོར་འདི་བཤད་དེ་བཤད་ཚར་བ། བརྡ་སྤྲོད་ནང་ལོགས་ལ་འདི་ཚོ་མེད་ཐབས་མེད་པ་གལ་ཆེན་པོ་ཆགས་ཏེ། དེ་འདྲ་སོང་ཙང་ངེད་ཀྱིས་ཁ་ཚོ་ཟླ་བ་དྲུག་ནང་ལོགས་ལ་སློབ་ཚན་གྱི་ཆ་འགེལ་བྱས་པའི་སྐབས་ལ་དུས་ཚོད་མང་ཤོས་ཤིག་འདི་བཏང་དགོས་བསམ། ད་ལྟ་ངེད་ཀྱིས་དེ་འདྲའི་རྩིས་བརྒྱབ་སྟེ་མགོ་ཚོས་སོང་བ། ཨོ་དེ་རེད། ད་ང་ཚོ་ཨ་ནི་ཟླ་བ་དྲུག་ནང་ལོགས་ལ་སློབ་ཚན་ག་རེ་ག་རེ་སྦྱངས་ཡིན་པ་དེ་ཏོག་ཙམ་མགོ་ཚོས་སོང་བ། ཨོ། ཤེས་སོང་བས། གོ་སོང་། ཀུན་དགའ་ལེགས་བཤད་མགོ་ཚོས་སོང་། ཀུན་དགའ་ལེགས་བཤད་གོ་སོང་བ། ཀུན་དགའ་ལེགས་བཤད་ཡག་པོ་ཉན་མ་འདི་རྒྱ་ལོ་ཁྱོད་རང་འདྲ་བོ་ཞིག་ལངས་འདུག་ད། ཁྱོད་རྒྱ་ལོ་གཅིག་ལྟ་འདུག་ད། སྤུན་ཀྱག་དེ་རྒྱ་ལོ་ལྟ་འདུག་ད། ཕ་གིར་ཡག་པོ་མ་སྦྱངས་ན་དེ་བཀའ་བཀྱོན་བཏང་ཡ་རེད་ད། ཡ་ད་མགོ་ཚོས་སོང་བས། ང་ཚོ་སློབ་ཚན་ཟླ་བ་དྲུག་ནང་ལོགས་ལ་སློབ་ཚན་13་འདུག་བ། མགོ་ཚོས་སོང་བ། ད་ང་ཚོ་དུས་ཚོད་མང་དེ་སློབ་ཚན་12་དང་13་གི་ད་ངས་བཏང་ཡ་དེ་འདྲ་རྩིས་རྒྱག་གི་ཡོད། འོ་དེ་བྱས། ད་དེའི་འོག་ལ་ཡིན་ད། ཁྱོད་ཚོ་དེ་མཐོང་གི་འདུག་བས། མཐོང་གི་འདུག་རྒན་ལགས། ད་འགྲིག་ཤག་ད་ང་ཚོ་སློབ་ཚན་ག་ས་འདི་ནང་ལོགས་ལ་13་ཡོད་རེད། དེ་ཚོ་གི་ངོ་སྤྲོད་མདོར་བསྡུས་ཚར་བ་བྱས། ད་ད་ལྟ་ང་ཚོ་སློབ་ཚན་འདི་འགྲོ་ཡ་རེད་ད། སློབ་ཚན་དང་པོ་དེ་ལུས་པོ་གི་ཆ་ཤས་ཟེར་ལབ་སོང་བ། ལུས་པོ་གི་ཆ་ཤས་ཟེར་ན་ང་ཚོ་གི་གཟུགས་པོ་ལ་སྤྱིར་བཏང་བྱས་ན་མགོ་བྱས། ད་ནང་བཞིན་གྱི་དཔུང་པ་བྱས། ཨ་ནི་ལག་པ་བྱས། ཨ་ནི་རྐང་པ། པུས་མོ་ཟེར་ཆ་ཤས་མང་པོ་ཡོད་རེད་བ། ད་ལྟ་འདི་ནང་ང་ཚོ་གི་གཟུགས་པོ་གི་ཆ་ཤས་ཁ་ཤས་ཤིག་ངོ་སྤྲོད་བྱེད་ཀྱི་རེད། མགོ་ཚོས་སོང་བ། ཨོ། ད་ངས་ད་ལྟ་འདི་ལ་དཔེ་མཚོན་བཟོ་འདྲ་བོ་བྱེད་ངས་ཁྱོད་ཚོ་པར་ཞིག་སྟོན་དགོས་ཏེ། པར་མཐོང་གི་འདུག་བས། མཐོང་གི་འདུག་ཨོ་ད་ང་ཚོ་ཕྱི་ལོགས་ལྟ་བའི་སྐབས་ལ་ང་ཚོ་ཡིན་མདོག་ཁ་པོ་དེ་འདྲ་འདུག་བ། ད་ནང་ལོགས་ལྟ་དང་ང་ཚོ་དེ་མདོག་ལོག་རུས་ཁོག་འདི་འདྲ་རེད་དེ། རུས་ཁོག་འདི་ཚོ་ལ་བོད་སྐད་ནང་ལ་ཚིགས་ཟེར། ཧ་གོ་སོང་བ། ཚིགས་ཟེར་དབྱིན་ཇིའི་ནང་ལ་joint་ཟེར་གི་རེད་བ། མགོ་ཚོས་ཀྱི་རེད་བ། joint་ཟེར་ན་ང་ཚོ་ཐུག་ས། དཔེར་ན་ང་ཚོ་མཛུ་གུ་དེ་འདུག་བ་ཡ། མཛུ་གུ་འདི་ཁ་ཐུག་ལངས་ཏེ་འདུག་བ། འདུག་བ། མཛུ་གུ་ཁ་ཐུག་ཡོད་རེད། འདི་བར་ལ་ཚིགས་ཟེར་དེ་མེད་པ་ཡིན་ན་མཛུ་གུ་འདི་རུ་འགུལ་ཐུབ་ཀྱི་མ་རེད་དེ། ཤེས་སོང་བ། འདི་ཚོ་ལ་joint་ཟེར་ལོ། ཧ་གོ་སོང་བ། ཚིགས་ཟེར་ལོ། དཔེར་ན་ལག་པ་འདུག་སེ་བྱས་པ་ན་ལག་པ་དེ་འདི་འདྲ་བྱེད་ཐུབ་ཀྱི་འདུག་བ། འདི་ག་རེ་བྱས་ནས་བྱེད་ཐུབ་ཟེར་ན་འདི་ལ་ཚིགས་ཡོད་རེད། ཧ་གོ་སོང་བས་དེ། ཨོ་ད་ཨོ། གལ་སྲིད་འདི་ལ་ཚིགས་མེད་པ་ན་ནི་ལག་པ་འདི་བྱས་བསྡད་བསྡད་ཀྱི་རེད། མར་བསྐུར་བའི་དང་ཡར་བརྐྱང་ཡ་ཡོད་མ་རེད། བརྐྱང་བརྐྱང་བྱས་པ་ཤིང་སྡོང་ནང་བཞིན་འདུག་སེ་བསྡད་བསྡད་རེད། འདྲི་སར་བས། ལག་པ་འདི་འདྲ་བྱས་བསྡད་བསྡད་ན་ནི་ཁ་ལག་ཟ་ཡ་དང་དུག་ལོག་སྤྲད་ཡ་དང་བྱེད་ཐུབ་ཀྱི་རེད། བྱེད་ཐུབ་མ་རེད། ཨོ་ད་མགོ་ཚོས་སོང་། ཨོ་དེ་རེད། ཨོ་དེ་འདྲའི་ཧ་གོ་འདྲི་ཤག་ད་དེ་ངས་དེའི་རྗེས་ཅིག་བཏང་གོ། ད་ལྟ་འདི་པར་དེ་ནང་ང་ཚོ་ག་རེ་སྦྱང་ཡ་རེད་ཟེར་ལབ་ན། རྐང་པ་ལ་རྐང་པ་ད་རྐང་པ་ཨ་འདྲ་བྱེད་ཐུབ་ཀྱི་འདུག་བ། དེ་ག་རེ་བྱས་ནས་བྱེད་ཐུབ་རེད་ཟེར་ལབ་ན་རྐང་པ་ལ་ཚིགས་ཡོད་ཙང་དེ་བྱེད་རེད། མགོ་ཚོས་སོང་བ། ད་ནང་བཞིན་ང་ཚོ་ལག་པ་འདི་ད་ལག་པ་ཨ་འདྲ་བྱས་འདུག་བ། ལག་པ་ལ་དེ་འདི་ལ་ཚིགས་ཡོད་ཙང་ཨ་འདྲ་འགུལ་སྐྱོད་བཏང་ཐུབ་ཡོད་རེད། ཤེས་སོང་བས། ད་ལྟ་འདི་པར་དང་པོ་དེ་ནང་ལ་ང་ཚོ་རྐང་པ་གི་འདི་མཐོང་གི་འདུག་བ་དེ། མཐོང་གི་འདུག་བས། མཐོང་གི་འདུག་ཨོ་འདི་རྐང་པའི་གི་ཚིགས་རེད། རྐང་པ་འདི་ལ་ཚིགས་ཡོད་ཙང་ནི་རྐང་པ་འདི་འདྲ་བྱེད་ཐུབ་ཀྱི་རེད། གོ་སོང་བ། ཨོ། ཁྱོད་ཚོ་ཁ་ཤས་རྐང་པ་བདེ་བོ་དཔེ་འདུག་བ། ད་ལྟ་རྐང་པ་འགུལ་སྐྱོད་བྱེད་ཐུབ་འདུག་ངས་འདི་མཐོང་གི་འདུག་འདི་ག་རེ་བྱས་ནས་རྐང་པ་འགུལ་སྐྱོད་བྱེད་ཐུབ་ཀྱི་རེད་ཟེར་ན་འདི་བར་བ་འདི་ཚིགས་ཡོད་ཙང་དེ་བྱས་ནས་རེད། གོ་སོང་བ། ཨོ། ད་ནང་བཞིན་ང་ཚོ་ལག་པ་མཐོང་གི་འདུག་བ། འདི་འདི་འདྲ་བྱས་དེ་ག་རེ་བྱས་ནས་རེད་ཟེར་ན་འདི་ལ་ཚིགས་ཡོད་ཙང་འོ་དེ་བྱས་རེད། ངས་འདི་རྟགས་རྒྱག་ཤོག་དང་མཐོང་གི་འདུག་བས། མཐོང་གི་འདུག་ཨོ་འདི་ཡིན་ས་རེད། ད་ང་ཚོ་མཛུ་གུ་ད་དང་མཛུ་གུ་བར་ལ་དེ་འདི་ཚོ་ལ་ཚིགས་ཡོད་རེད་དེ། མཛུ་གུ་འདི་ག་ས་ཡར་བརྐྱང་མར་བསྐུམ་བྱེད་ཐུབ་ཀྱི་འདུག་བ། མཛུ་གུ། འདི་ཚོ་འདི་ད་ད་དེ་འདི་མཐོང་གི་འདུག་བ། མཛུ་གུ་མཐེ་བོང་ས། ཨ་འདི་བྱེད་ཐུབ་ཀྱི་འདུག་བ། འདི་ཚོ་གང་ཚ་འདི་བར་ཚིགས་ཡོད་ཙང་དེ་བྱས་ནས་རེད། ཨོ་བྱས། ད་འདི་འོག་འདི་ལ་ངས་ག་རེ་ངོ་སྤྲོད་བྱེད་ཡ་ཡིན་ཟེར་ལབ་ན་འདི་རེད་ད། ད་ང་ཚོ་མིའི་གི་གཟུགས་པོ་ལ་རེད་བ། རྒྱབ་ལོགས་ལ་སྒལ་ཚིགས་ཟེར་ལབ་ནས། ད་ག་ས་དེ་སྒལ་རུས་ཟེར་ལབ་རོ། ང་ཚོ་སྒལ་ཚིགས་ལབ་དགོས་རེད། སྒལ་རུས་ཟེར་ལབ་དགོས་རེད། འདི་ནས་མར་དཀྱིལ་མ་ལ་ང་ཚོ་འདི་ཡོད་རེད། ད་ལྟ་ཁང་པ་མ་སོང་ན་ཀ་བ་བཟོ་འདྲ་བོ་ཞིག་གཟུགས་པོ་ཁ་ཐུག་ཡོད་ལངས་བཅུག་མཁན་གྱི་གཟུགས་པོ་གི་ཆ་ཤས་གཅིག་ཡོད་རེད། གོ་སོང་བ། ཨོ་འདི་ལ་སྒལ་རུས་ཟེར། མཐོང་གི་འདུག་བས་དེ། མཐོང་གི་འདུག་གལ་སྲིད་འདི་མེད་ན་ནི་ང་ཚོ་ག་རེ་བྱེད་ཀྱི་རེད། འདུག་སེ་བྱེད་ག་བྱེད་དང་ཡང་ཨ་ནི་ཚོ་མར་འགུལ་འགྲོ་བཞག་གི་རེད། སྒལ་ཚིགས་མེད་ན། ཁྱོད་ད་ལྟ་དེ་ཁ་ཐུག་འདུག་སེ་བསྡད་ཐུབ་ཀྱི་འདུག་ཨ། འདི། བསྟན་འཛིན་བསྟན་དར། བསྟན་འཛིན་བསྟན་དར་ཁ་ཐུག་འདུག་སེ་དྲང་པོ་ཞེ་པོ་བསྡད་འདུག་ཨ། བསྟན་འཛིན་བསྟན་དར། ག་རེ་བྱས་བསྡད་ཐུབ་རེད་ཟེར་ན། རྒྱབ་ལོགས་ལ་སྒལ་ཚིགས་ཡོད་ཙང་དེ་བྱས་ནས་རེད། ད་ལྟ་དེ་སྒལ་རུས་ལབ་དེ་ཤེས་སོང་བ། ཨ་ནི་སྒལ་རུས་མེད་ན་ག་རེ་བྱེད་ཀྱི་རེད། པཱ་ལགས་ཨ་མ་ལགས་ཀྱིས་འདུག་སེ་བཙུགས་བཙུགས་བྱས་པར་ཁྱོད་རང་ལངས་སོ་ཁོ་རང་བདག་ལ་ནས་མགོ་མར་དུས་འགུལ་འགྲོ་བཞག་གི་རེད། གོ་སོང་བ། ཨོ་སྒལ་ཚིགས་ཡོད་ཙང་དེ་གི་ཤུགས་དབང་གིས་ཁ་ཐུག་འདུག་སེ་བསྡད་ཐུབ་རེད། མགོ་ཚོས་སོང་བས། ཨོ། སྒལ་རུས་ལབ་ན་ཧ་གོ་སོང་བ། སྒལ་རུས་མགོ་ཚོས་སོང་བ། གོ་ཐུབ་སོང་། འདི་གི་རྒྱལ་དུ་རི་ཟེར་ཚིག་འདི་ད་ས་ག་ད་ག་ལ་རྒྱལ། རྒྱལ་པ་ཟེར་ལབ་ན་རྒྱལ་པོ་ཟེར་ལབ་དགོས་རེད་བ། དེ་རྒྱལ་པོ་ལ། རྒྱལ་པ། ད་ང་དེ་རིང་རྒྱལ་པ་ན་གི་འདུག་ང་འཛིན་གྲྭ་འགྲོ་གི་མེད་ཟེར་ལབ་གི་འདུག་འོ་དེ་རྒྱལ་པ་ཟེར། རུས་ཟེར་ན་རུས་ཁོག་ཟེར་ལབ་རེད། རུས་ཁོག་རྒྱབ་ལོགས་ཡོད་པའི་རུས་ཁོག་ཟེར་གོ་སོང་ཨ། དབྱིན་ཇི་ནང་ལ་བེག་བོན་ཟེར། སྒལ་རུས་ཟེར་ན་འདི་རེད། འོ་བྱས། ད་འདི་ལས་བཟོ་བ་དེ། ད་ང་ཚོ་མི་གཟུགས་པོ་ག་རེ་འདུག་ད་ནང་ལོགས་འདི་འདྲ་རེད། མཐོང་གི་འདུག་དེ་མཐོང་གི་འདུག་ད་དེ་རྩིབ་མ་ཟ། རྩིབ་མ་དེ། གཅིག་གཉིས་གསུམ་འདི་ཚོ་མཐོང་གི་འདུག་བ་དེ། མཐོང་འདུག་ཨོ་འདི་ཚོ་རྩིབ་མ་རེད། རྩིབ་མ་ཁྱོད་རང་ཚོ་ལ་ཡོད་རེད། ད་དེ་ནང་ལོགས། འདི་ཚོ་ལག་པ་འཆང་དང་ཧ་གོ་གི་རེད། རྩིབ་མ་ཧ་གོ་གི་འདུག་དེ། ལག་པ་འཆང་དང་། ཧ་གོ་ཡོད། ཨོ་འདི་ལ་རྩིབ་མ་ཟ། ཨོ་ད་འདི་ཚོ་ད་དེ་ཚོ་ང་ཚོ་སློབ་ཁྲིད་བྱེད་པའི་སྐབས་ལ་འདི་རྩིབ་མ་ཟེར་ལབ་པ་ཡིན་ན། པར་ནང་སྟོན་བྱས་འདི་རྩིབ་མ་རེད། ད་འདི་རྩིབ་མ་རེད་དེ་མཛུབ་གུ་བཙུགས་གི་འདུག་ད་ནི་ད་ཁྱོད་རང་ཚོ་ཡར་ལངས་རྩིབ་མ་ག་བ་དུ་མཛུབ་གུ་བཙུགས་ལབ་ན་སོ་སོ་བྱེད་ཚར་ས་རེད་བ། ཧ་གོ་ས་རེད་བ་དེ། ལས་སླ་པོ། ཨོ་ད་འགྲིག་ཤག་ཨོ་དེ་རྩིབ་མ་དེ་ཧ་གོ་འགྲིག་ཤག་ཨ་ནི་སྒལ་རུས་ཟེར་ན་ཧ་གོ་ས་རེད་བ། ད་ང་ཚོ་དེ་ལག་པ་གི་སྨྱུ་གུ་མི་འདུག་མ་གཏོགས་རྒྱབ་ལོགས་ཡོད་རེད། སྒལ་རུས་མེད་ན་ཁྱོད་རང་དཔེར་ན་ང་ཚོ་ད་འདི་མི་འདུག་མ་གཏོགས་དཔེར་ན་འདི་ད་ངས་འདི་ཅིག་སྟོན་དགོས། འདི་ཡིན་ནི་རེད། ད་འདི་ངེད་ཀྱི་ལག་པ་གི་འདི་འདྲ་བྱེད་ཐུབ་ཀྱི་འདུག་བ། ཐུབ་ཀྱི་འདུག་བས། ཨོ། མི་འདུག་མི་འདུག་མི་འདུག་དཀའ་བོ་ཅིག་འདུག་རེད་འདི་ཐུབ་ཀྱི་འདུག་བ་དེ། རེད་དཀའ་བོ་ཅིག་འདུག་རྒན་ལགས། ཨོ་རེད་འདི་འདུག་བ། ངས་ད་ལྟ་ལག་པ་གི་ཡར་འཐེན་དེ་རུ་འདུག་བ། གལ་སྲིད་ངེད་ཀྱི་ལག་པ་འདི་སླེབས་བཞག་ན་ག་རེ་བྱེད་སོང་དེ། ཨོ། ཁྱོད་རང་གི་རྒྱབ་ལོགས་འདི་སྒལ་ཚིགས་ཟེར་ད་དེ་ང་ཚོ་སྒལ་རུས་ཟེར་འདུག་སྒལ་རུས་འདི་མེད་ན་ཁྱོད་རང་ཨ་མ་ཡར་ལངས་རེད་ད། ཡར་ཙོག་ཙོག་ཅིག་བསྡད་ལབ་རེད། ཁྱོད་རང་ཨ་འདྲས་བསྡད་རེད། པཱ་ལགས་ཀྱི་ལག་པ་ཕར་ལེན་ཁྱོད་རང་འདུར་ཞིག་ག་རེ་བྱེད་སོང་དེ། འདི་རེད་ཁ་ཐུག་དྲང་པོ་ཅིག་རེད། བསྡད་ཐུབ་པ་དེ་སུའི་བཀའ་དྲིན་རེད་ཞིག་ལབ་ན། སྒལ་རུས་ལབ་དེ་བཀའ་དྲིན་རེད། གོ་སོང་ཨ། ད་ཡག་པོ་བྱས། ཁྱོད་ཚོ་རྒན་པོ་ཤེས་པོ་ཤོད་དགོས་ད་ནི། ངས་འདི་ནས་ཕར་གསལ་བཤད་བྱེད་ཡས་དེ་ར་འཕྲོད་ཡ་ཡག་པོ་བྱུང་སོང་། འགྲིག་ཤག་འགྲིག་ཤག་ཤེས་སོང་ཨེ། ཤེས། ཡིན། ད་ཤེས་ཡིན་ན་ད་འགྲིག་ཤག་ད་ང་ཚོ་འདི་འདྲ་བྱས་ཡིན། ད་ད་ངས་པར་རིས་བརྒྱུད་ལ་ངས་ངོ་སྤྲོད་བྱས་ཚར་རེད། ད་ང་ཚོ་ཚིག་རེ་རེ་སྦྱང་ཡ་རེད་ད། ད་འདི་མཐོང་གི་འདུག་བ། མཐོང་གི་འདུག་ཨོ་ད་འདི་གཟིགས་ད། སློབ་ཚན་དང་པོ་བྱས། ལུས་པོ་གི་ཆ་ཤས་ཟིན་པ། ཨོ་དེ་རེད་ད། ད་ང་ཚོ་སློབ་ཚན་ག་རེ་སྦྱང་བ་ཡིན་ན། དང་པོ་ག་རེ་ཤེས་དགོས་ཟེར་ལབ་ན། སློབ་ཚན་དེའི་ནང་གི་ཚིག་གསར་པ་ཟེར་རོ། ཐ་སྙད་ག་རེ་ག་རེ་ཡོད་མེད་དེ་ངེས་པར་དུ་ང་ཚོ་སྦྱང་དགོས་གོ་སོང་བ། ད་ད་ལྟ་ངེད་ཀྱི་ལུས་པོའི་གི་ག་ས་ཆ་ཤས་ཟེར་དེ་སློབ་ཚན་ངས་དུམ་བུ་གཉིས་བཏང་བཞག་དུམ་བུ་གཉིས། ཧ་གོ་སོང་བ། དེ་རིང་ང་ཚོ་ཁྲིད་ཡས་བྱེད་ཅིག་སང་ཉིན་སློབ་ཚན་ཁྲིད་ཡས་བྱེད། དུམ་བུ་གཉིས་བྱས། དེ་རིང་གི་སློབ་ཚན་ནང་ལ་འདི་ཚོ་སླེབས་ཀྱི་རེད། ད་འདི་གཟིགས་དང་མཐོང་གི་འདུག་བ། མཐོང་གི་འདུག་དང་པོ་དེ་ལ་ལག་ཚིགས་ཟེར། ས་ག་ཚ་ག་ཚ་ཚིགས། ད་གིན་ངས་ཞུས་ཡིན་པ། ཐུན་མཚམས་དེ་ཟེར། མཚམས་དེ་གོ་སོང་བ། ལག་ཚིགས་ཟེར་ཡ་དེ་ཅི། མཛུབ་ཚིགས་ཟེར་ད་ག་རང་རེད་དེ། མཛུབ་གུ་ལ་འདི་ལ་ཚིགས་ག་ཚོད་འདུག་ཁྱོད་རང་ཚོ་ལྟ་དང་། མཛུབ་གུ་ལ་ཚིགས་ག་ཚོད་འདུག་ལྟ་དང་། ཚིགས་གསུམ། ཚིགས་20་འདུག་མ་ལ་མ་འདུག་20་ཡས་མ་རེད་ད། ག་ཚོད་འདུག་ཡག་པོ་ལྟ་དང་། ག་ཚོད་འདུག་གསུམ། གསུམ་ཡོད་མ་རེད། གསུམ་རེད་དོ། གཅིག་གཅིག་གཉིས། འདི་བརྩི་དགོས་འདུག་བ་ཡ། འདི། འདུག་གི་འདུག་བས། གཅིག་གཅིག་གཉིས་གསུམ་ཟེར་བརྩིས་ནས་འགྲིག་གི་འདུག་བ། དེ་འདི་བརྩི་དགོས་ཀྱི་འདི་མཛུབ་གུ་རེད་འདུག་བ། ཧ་གོ་སོང་བ། ཁྱོད་ཚོ་ནང་ལོགས་བཞི་ལྔ་ཡིན་ངེས་དེ་འདྲ་ཡོད་མ་རེད་བ། གསུམ་རེད་ཞེས། མི་ཁ་ཤས་ཡོད་ར། རེད། ཁ་ཤས་ཡོད་རེད། ཁ་ཤས་ཡོད་རེད། ཁ་ཤས་ལ་20་ཡིན་ངེས་དེ་འདྲ་ཡོད་རེད། རྩེད་མོ་རྩེ། ད་ལྟ་འགོ་ཚུགས་སོང་བས། དེ་གི་ཚིགས་ཟེར་དང་ཚིགས་ཟེར་དབྱིན་ཇི་ནང་ལོགས་ལ་ཇོ་ཡིན་ཊི་ཟེར་དེ་རེད། ངས་དེ་གུ་ལ་བྲིས་བཞག་འདུག་དེ། ཧ་གོ་སོང་ཨ། ད་ལག་ཚིགས་ཟེར་ན་འདི་རེད་དེ། ང་ཚོ་འདི་ལབ་གི་འདུག་ང་དེ་རིང་ཁྱོད་རང་ཚོ་རྐང་རྩེད་སྤོ་ལོ་རྩེད་ཀྱི་ས་ལ་རིལ་རེད་བ། ཡག་པོ་རྩེད་ཤེས་མཁན་འདུག་ས་ལ་རིལ། ཨ་མ་ང་ལག་ཚིགས་བུད་སོང་ཟེར་ལབ་གི་མ་དེ། ཁོ་འདི་ཚིགས་དེ་འདི་རེད་དེ། ཧ་གོ་སོང་ཨ། དེ་རེད། ཇེ། ད་ཧ་གོ་ཚར་བ། ལག་ཚིགས་ཟེར་ན་གོ་ཚོད་ཚོད་བས། ཨོ་ཡ། ལག་ཚིགས་ངས་འདི་རི་མོ་སྟོན་བྱས་ན་འགྲིག་གི་འདུག་ཁྱོད་རང་ཚོ། འདི་གཟིགས་དང་འདི་རེད་དེ། གོ་སོང་ཨ། ཨོ་ལག་ཚིགས་ལག་པའི་གི་ཚིགས་ཟེར་ལོ། ཚིགས་བསྡུས་བྱས་རེད། ཨོ་དེ་བྱས། དེ་ལ་ཚིགས་མེད་ན་འགུལ་སྐྱོད་རྒྱག་ཐུབ་མ་རེད། ཚིགས་མེད་ན་ནི་འགུལ་སྐྱོད་རྒྱག་ཐུབ་ཀྱི་མ་རེད། ཁྱེད་རང་འདི་ལྟ་འདི་མཐོང་གི་འདུག་ཨ། མཐོང་འདུག་ཨོ་ད་འདི་འགུལ་སྐྱོད་མ་བསྐུལ་བས་འདུག་བས་དེ་བྱས་མི་འདུག་ཨ། ཚིགས་མེད་ཙང་ནི་འདི་འདྲ་བྱེད་ཐུབ་ཀྱི་མ་རེད་དེ། ཤེས་སོང་བས། ཤེས། འོ་འདི། འོ་དེ་རེད། ད་གལ་སྲིད་མཛུབ་གུ་ཡིན་པ་ནི་མཛུབ་གུ་ལ་ཚིགས་མེད་ན་ནི་ག་དུས་ནས་འདུག་ཟེར་དེ་རེད། ལག་པ་ལ་ཚིགས་མེད་ན་ཁྱེད་རང་ཁ་ལག་ག་ནས་ཟ་ཡ་ཡིན། ད་ནང་བཞིན་དུག་ལོག་ག་འདྲས་སེ་བཀྲུ་ཐུབ་ཀྱི་མ་རེད་བ། འོ་འདི་ཚོ་ག་རེའི་བཀའ་དྲིན་རེད་ཟེར་ན་ཚིགས་བཀའ་དྲིན་རེད། འོ་ཡ། ད་སང་ཉིན་ཞོགས་ཀས་ཁྱོད་ཚོ་ཡར་ལངས་ཀྱི་རེད་བ། ཚིགས་ཁྱོད་རང་ང་ལ་བཀའ་དྲིན་ཆེན་པོ་ཞེ་པོ་རེད་འདུག་ཟེར་ལབ་པ་གོ་སོང་ཨ། སང་ཉིན། ཁྱོད་རང་ཚིགས་ཁྱོད་རང་གལ་སྲིད་ང་ལ་མེད་ན་ངས་དུག་ལོག་གྱོན་ཐུབ་ཀྱི་མ་རེད། ངས་ཁ་ལག་བཟོ་ཤེས་ཀྱི་མ་རེད། ཨ་ནི་ད་ནང་བཞིན་གདོང་པ་བཀྲུ་ཐུབ་ཀྱི་མ་རེད། གཟུགས་པོ་བཀྲུ་ཐུབ་ཀྱི་མ་རེད་བ་ཡ། མ་རེད་བ། ལག་པ་འདུག་སེ་བསྡད་ན་བྱེད་ཐུབ་ཀྱི་མ་རེད་བ། དེ། ཐ་སྙད་ལབ་པ་རེད། ཡི་གེ་བྲིས་རེད་པས། ག་འདྲས་སེ་བྲིས་ཡ་ཡིན། ལག་པ་ཁྱོད་འགུལ་སྐྱོད་རྒྱག་མ་ཐུབ་ན་ག་འདྲས་སེ་བྲིས་ཡ་ཡིན། གཟུགས་པོ་ག་འདྲས་བྲིས་ཡ་ཡིན། ཚེ་རྡོ་རྗེ་རེད་ཡིན་ན་དཀའ་ལས་ཁག་པོ་ར། ཅི་ས་རེད། རྒན་ལགས་ཕྲུ་གུ་ཆུང་ཆུང་ཡིན་ན་ཨ་མས་སྤྲོད་ཀྱི་ར། རེད་རེད། ཨ་མས་དེ་སྤྲོད་ཀྱི་རེད། རེད་རེད། འགྲིག་གི་རེད། ཨ་མས་དེ་ལག་པ་དེ་དེ་ཚོ་ག་ཚ་མཛུ་གུ་ལག་པ་འགུལ་སྐྱོད་རྒྱག་ཡ་མེད་ན་ཨ་མས་ག་འདྲས་སེ་སྤྲོད་ཡ་རེད་ད། པཱ་ལགས། མི་གཅིག་པ་རོ་ཡ། མི་ཚང་མ་ལོ་ད་ལྟ་ཚིག་མེད་ན་འགུལ་སྐྱོད་རྒྱག་ཐུབ་ཀྱི་མ་རེད་བ། དེ། ཀུན་དགའ་ལེགས་བཤད་ཀྱིས་ཏག་ཏག་ལབ་སོང་ཨ། དེ་ཁྱོད་རང་ཚོ་མགོ་ཚོས་མི་འདུག་ཁྱོད་མགོ་ཚོས་ཤག་ཧ་གོ་སོང་ཨེ། ད་ལག་ཚིག་ཟེར་ན་ཧ་གོ་སོང་ཨ། རྐང་ཚིག་ཟེར་ན་མགོ་ཚོས་སོང་ཨེ། ཨོ་དེ། རྐང་ཚིག་དང་ལག་ཚིག་ལབ་པའི་སྐབས་ལ་ལག་པའི་གི་ཚིག་ཅིག་རྐང་པའི་གི་ཚིག་ཟེར་ཤེས་སོང་བ། འོ་དེ་རེད། ད་ངས་ད་ལྟ་དེ་པར་ནང་སྟོན་སོང་། སྟོན་སོང་ཨ་ངས། སྟོན་སོང་། དེ་རེད། ད་དེ་ཧ་གོ་ཅིང་དེ་རྐང་ཚིག་ཟེར་ན་འདི་རེད་དེ། འོ་ཡ། ད་ནང་བཞིན་གྱི་ལག་པའི་གི་ཚིག་ཟེར་ལག་ཚིག་དེ་རེད། མགོ་ཚོས་སོང་བ། མགོ་ཚོས། ཨོ་ད་ཡག་པོ་བྱུང་། དེ་ནི་དེ་ཡ། ད་འདི་སྒལ་པ། སྒལ་པ། ཕ་གིའི་ནང་ལོགས་ལ་སྒལ་རུས་ལབ་ཡོད་རེད། ད་ལྟ་ངས་འདི་སྒལ་པ་བྲིས་ཤག་དང་ལུས་པོའི་གི་རྒྱབ་ངོས་ཟེར། ང་ཚོ་མི་འདུག་སེ་ལངས་བསྡད་ན་གཟུགས་པོ་གི་མདུན་རེད་བ། མ་རེད་པས་དེ། ང་མཐོང་གི་འདུག་ཨ། མཐོང་གི་འདུག་མཐོང་གི་འདུག་འདུག་སེ་ལངས་བསྡད་ན་ངའི་མདུན་རེད་དེ། མགོ་ཚོས་སོང་ཨ། རྒྱབ་ཟེར་ན་འདིར་རྒྱབ་ལོགས་ཕར་དགོས་རེད། ད་སྒལ་པ་ཟེར་ལབ་ན་རྒྱབ་ལོགས། ང་སྒལ་པ་ན་གི་འདུག་ཟེར་ཨ་འདྲ་བྱེད་དེ་འགྲིག་མ་རེད་བ། སྒལ་པ་ན་གི་ཟེར་འདུག་བྱེད་དགོས་འདུག་ཡ། ཨོ་དེ་རེད། སྒལ་པ་ཟེར་འདི་རེད། ལུས་པོ་གི་རྒྱབ་ངོས་བྱས། ད་རུས་པ་ཟེར་ལབ་པའི་སྐབས་ལ་ཨིན་ཇི་ནང་ལ་བོན་ཟེར་འདུག BONE། ད་རུས་པ་དེ་ག་འདྲ་ཡོད་རེད་ཟེར་ལབ་ན་མདོག་དཀར་པོ་བྱས་རེད་བ། ད་ནང་བཞིན་གྱི་དེ་གི་རང་བཞིན་བཟོ་འདྲ་བོ་ག་རེ་ཡོད་ཟེར་ན་མཁྲེགས་པོ་ཡོད་རེད། མཁྲེགས་པོ། ཨ་ཁོ་ཚོ། རུས་ཁོག་མདོག་དཀར་པོ་བྱས་ཨ་ནི་མཁྲེགས་པོ་ཡོད་པ་དེ་འདྲའི་གི་ལུས་པོ་གི་ཆ་ཤས་གཅིག་ལ་རུས་པ་ཟེར། གོ་སོང་བ། ཨོ་ཡ། ད་ལྟ་མགོ་ཚོས་སོང་བས། ཤེས་སོང་བ། ཤེས། ལུས་པོའི་ཆ་ཤས་མདོག་དཀར་ལ་ཟེར། ཚོན་མདོག་དེ་དཀར་པོ་རེད་ཟེར་ལབ་རེད། ད་ནང་བཞིན་ནི་མཁྲེགས་པོ་ཡོད་རེད་ལབ་རེད། གོ་སོང་བ། དཔེར་ན་ང་ཚོ་ཤ་དགའ་བོ་དེ་ཚོ་ཤ་ཟ་བའི་སྐབས་ལ་ཤ་དེ་ཚོ་ག་བ་འདུག་ཤ་ཟ་ཅིག་རུས་ཁོག་དེ་ཚོ་ཟ་གི་མི་འདུག་མ་གཡུག་བཞག་གི་འདུག་ག་རེ་བྱས་ནི་རེད། ཟ་ལ་མ་རུས་ཁོག་དེ་ག་རེ་བྱས་ནི་རེད་ཟེར་ན་ཁོ་རུས་ཁོག་དེ་འདི་ཡིན་པ་སོང་ཙང་འདི་ག་རེ་རེད་ད། ག་རེ་བྱ། རུས་ཁོག་མཁྲེགས་པོ་ར། མཁྲེགས་པོ། ཨོ་རུས་ཁོག་མཁྲེགས་པོ་ཡིན་ཙང་ནི་མི་གིས་ཟ་ཐུབ་ཀྱི་མ་རེད། སོ་རྒྱག་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་མ་གཡུག་རོགས་གཡུག་རེད། ཁ་ཤས་ཀྱིས། ཁྱི་ཟ་ཐུབ་ར། ཁྱི་དུ་ཟ་གི་རེད། ཁྱི་དུ་མི་གཉིས་ལོགས་ཀ་རེད་བ་ནི་ག་རེད། རྩེད་མོ་རྩེ། གོ་སོང་ཨ་དེ། ཤེས་སོང་ཨ། ཤེས། རུས་པ་ཟེར་དེ་མདོག་དཀར་པོ་བྱས་ནི་མཁྲེགས་པོ་ཡོད་རེད་ཟེར། ཧ་གོ་སོང་ཨ། འོ་དེ་རེད། དེ་འདྲའི་བྱས། འོ་དེ་ཧ་གོ་འགྲིག་ཤག་ཨ་ནི་ད་དེ་རྗེས་ལ་ད་འདི་འགྲོ་ཚར་སོང་བ་ཡ། སྒལ་པ་ལ་འགྲོ་ཚར་བ། ད་ནི་རུས་པ་འགྲོ་ཚར་སོང་། ད་འདི་ནི་སྒལ་ས་གི་ད་ག་ལ་སྒལ་ཟེར་འདུག་བ་དེ། ཨོ་འདི་གི་སྒལ་ཟེར་དེ་དང་འདི་ཟེར་ཞོ་བ་འདི་ལ་རུས་པ་ཟེར་ཞིག་འདུག་བ་དེ། འདུག་མི་འདུག་མཐོང་འདུག་འདུག་མཐོང་སོང་ཨ། ད་འདི་གཉིས་བསྡོམས་ན་ག་རེ། ས་ག་ད་ག་ལ་སྒལ་སྒང་ལ་ར་ཞབས་ཀྱུ་རུ་རྒྱབ་བྱས་ན། སྒལ་རུས། སྒལ་རུས། ཨོ་འདི་ལས་སོ་དེ་སྒལ་རུས་འདི་རེད་ད། ད་སྒལ་རུས་ཁྱོད་རང་ཚོ་གི། སྒལ་པ་ལ་དེ་པ་དེ་ཕར་གཡུག་ཨ་ནི་ར་ཞབས་ཀྱུ་རུ་པ་དེ་པ་ཕར་གཡུག་ཨ་ནི་སྒལ་རུས། ཨོ་ད་ཁྱོད་རང་ཚོ་དེ་རིང་དགོང་དག་མར་ཉལ་གི་ར། ད་གིན་རྒན་གྱིས་སྒལ་རུས་ཟེར་ཅིག་ལབ་སོང་། སྒལ་རུས་ང་ལ་ཡོད་ན་མེད་ན་ཟེར་ཁྱོད་རང་ཚོ་འཚོལ་དགོས་ད། ཧ་གོ་སོང་། ཁོ་ཚོ་བལྟས་ཨ། སྒལ་རུས་ཡོད་ན་དེ། ཅི་བྱས་ན་ཁ་ཤས་ཡ་སྒལ་རུས་བརླག་བསྡད་མཁན་དེ་འདྲ་ཡོད་རེད་ཟེར་ད། ཨ་མ་ངའི་སྒལ་རུས་བརླག་སོང་ཟེར་དེ་འདྲ་ལབ་མཁན་དེ་འདྲ་ཡོད་སྲིད་ཀྱི་རེད་བ། ཧ་གོ་སོང་ཨ། བརླག་སྲིད་ཀྱི་རེད། ད་ལྟ་ལབ་ཡོད་པ་དེ་ཚོ་མི་ཡ་བསམ་བློ་གཏོང་སྟངས་ཁྱད་མཚར་དེ་འདྲ་འདུག་ཨ། ཧ་མ་གོ་མཁན་དེ་འདྲ། རྩེད་མོ་རྩེ་ཤེས་སོང་བས། ཨོ། གོ་སོང་ཨ། ཨོ། ལུས་པོའི་རྒྱབ་ངོས་ཀྱི་རུས་པ་ཟེར་བ་ལྟར་དེ་དེ་རྒྱབ་ལོགས་དེ་རེད། འོ་དེ་རེད། ད་རྩིབ་མ་ཟེར་ཞུས་ཡིན་པ། རྩིབ་མ། རྩིབ་མ་ད་ངས་འདི་ནས་སྟོན་ཡིན་པ་འདི་རེད། ཨོ་དེ། ད་སྒལ་རུས་དེ་འདི་བྱས་མཐོང་གི་འདུག་བ། ཨོ་དེ་བྱས། ད་རྩིབ་མ་ཟེར་འདི་རེད། རྩིབ་མ་མང་པོ་དཔེ་ཡོད་རེད་དེ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བཅུ་དགུ་ཟེར་འདི་འདྲ་ཡང་འདུག་བ། ཨོ་འདི་ཚོ་རེད། ཨོ་འདི་རེད། ཨོ་དེ་བྱས་ད་འདི་ཚོ་རེ་རེ་ལ་རྩིབ་མ་རྩིབ་མ་ཨིན་ཇི་ནང་རིབ་ཟེར་གི་རེད་བ། RIB། ཨོ་དེ་རེད། དེ་ལབ་རེད། ཨོ། ད་ལྟ་མཁྱེན་སོང་བ། ཧ་གོ་སོང་བས། གོ། ད་ད་ལྟ་ང་ཚོ་གི་སློབ་ཚན་ནང་ལོགས་ལ་འདི་གཟིགས་དང་། རྩིབ་མ་བྱས་རེད་བ། རྩིབ་མ། གློ། གཡས་དང་གཡོན་གྱི་རིང་ཐུར་ཟེར། གློ། འདི་ག་ལ་ད་ལ་ན་གློ་སླེབས་སོང་བ། གློ་ཟེར་དེ་བལྟས་ད་ལྟ་ངས་འདི་རུ་སྟོན་གོ། ང་ཚོ་གི་འདི་གི་ཕྱོགས་ཤིག་མི་འདུག་ཨེ། ཨོ་འདིའི་ཕྱོགས་ལ་ང་ཚོ་གི་གློ་ཟེར་བ་གློ། ཁོ་ཚོར་བ་དེ་དང་དེ་ལ། ཨ་ནི་ང་ཚོ་མི་འདུག་ཁ་ཐུག་ལངས་དུས་ཙམ་པ་གཡས་དང་གཡོན་གཉིས་སླེབས་ཀྱི་འདུག་ཨ་མི་འདུག་ཨེ། ར། ཨོ་འདི་གི་ཕྱོགས་དེ་ལ་གློ་ཟེར་ལབ་རེད། འདིའི་ཕྱོགས་དེ་ལ་གློ། གློ་གཡས་གཡོན་ཟེར་ལབ་གོ་སོང་བ། ང་མཐོང་གི་འདུག་བ་འདི། མཐོང་འདུག་ཨོ་འདིའི་ཕྱོགས་ལ་གློ་གཡས་པ་ཟེར། ཕར་ཕྱོགས་ཕྱོགས་ལ་གློ་གཡོན་མ་ཟེར། འདི་གཉིས་ཀ་ལ་ག་རེ་ཡོད་རེད། རྩིབ་མ་ཡོད་རྩིབ་མ་གོ་སོང་བ། ཨོ་དེ་རེད། ང་ཚོ་འདི་པར་ནང་ད་རུང་མཐོང་གི་འདུག་བ། འདི་གཡས་ཕྱོགས་རེད། འདི་གཡས་ཕྱོགས་ལ། འདི་གཡོན་ཕྱོགས་རེད་གོ་སོང་བ། ཨ་གོ་སོང་། ཨོ་དེ་རེད། ད་འདི་གཟིགས་དང་ང་ཚོ་སློབ་ཚན་ནང་ལ། གློ་གཡས་དང་གཡོན་གྱི་རེག་ཐུར་ཟེར་ལབ་སོང་། ང་ཚོ་ཐ་ཤུ་ཐུ་ར་ཐུར་ཟེར་ན་དཔེར་ན་འདི་འདྲའི་འདྲ་བོ་ཞིག་རེད། ཁ་ལག་ཟ་བའི་སྐབས་ལ་ང་ཚོ་ཐུར་མ་བེད་སྤྱོད་བཏང་གི་རེད་བ། ར། དེ་འདྲའི་བཟོ་འདྲ་ནར་ནར་དེ་འདྲའི་རིགས་བཟོ་ལྟ་དེ་ཚོ་ལ་ཐུར་ཟེར་ལབ་ད། རེག་ཐུར་ཟེར་ལབ་རེག་གོ་གཅིག་གི་ནར་ནར་ཡིན་རྒྱུ་དེ་འདྲའི་རྩིབ་མ་ད་དེ་རྩིབ་མ་ནར་ནར་རེད་དེ་རེད་མི་འདུག་བས། དེ། འདི་ཚོ་རིགས་འདི་ཚོ་ཟེར་ལོ་རོ། འདི་འདྲའི་གི་རིགས་གློ་གཡས་གཡོན་གཉིས་ཡོད་རྒྱུ་གི་ག་ས་རེག་གོ་ནི་ད་ལྟ་ནར་ནར་ཡོད་རྒྱུ་དེ་འདྲའི་གི་ཞིག་ལ་རྩིབ་མ་ལབ་དགོས་རེད་ཟེར་ལབ་རེད། ཤེས་ཚར་བ། ཨོ་དེ་རེད། དེ་ནས་འདི་རེད་ད། ཚ་ཁུ་ཚི་ཁ་ས་ཚིགས་ཟེར་སླེབས་སོང་བ། ད་གིན་རྐང་ཚིགས་དང་ལག་ཚིགས་ཟེར་སླེབས་སོང་བ་དེ། འོ་འདི་གི་ཚ་ཁུ་ཚི་ཁ་ས་ཚིགས་ཟེར་དེ་རྐང་ག་རེ། ཚ་ཁུ་ཚི་ཁ་ས་ཚིགས་དོན་དག་ག་རེ། མཚམས་ཟེར་མཚམས་གོ་སོང་བ། མཚམས་ལ་གོ་དགོས་རེད། དཔེར་ན་ང་ཚོ་གི་དུས་ཚིགས་ཟེར་གི་འདུག་ཨ། དུས་ཚིགས། ཁྱོད་ཚོ་དེ་ལ་ལབ་ཀྱི་ཧ་གོ་མ་སོང་། རྒྱ་གར་ལ་ང་ཡིན་ན་ང་ཚོ་ཡིག་ཚད་བཏང་བའི་སྐབས་ལ་སེ་མེ་སི་ཊར་1 2 3ལབ་ནས་བརྩི་གི་རེད། དེ་ལ་ང་ཚོ་གི་དུས་ཚིགས་དང་པོ་གི་ཡིག་ཚད། དུས་ཚིགས་གཉིས་པའི་གི་ཡིག་ཚད་ཟེར་ལབ་ཀྱི་འདུག་བ། འོ་དེའི་སྐབས་ཀྱི་དུས་ཚིགས་ཟེར་ན་མཚམས་ཟེར་ལབ་མཚམས། དཔེར་ན་ཕྱི་ཟླ་དང་པོ་ནས་གཉིས་པ་གསུམ་པ་དུས་ཚིགས་དང་པོ་ཡིན་ལབ་ན། འདིའི་སྐབས་ཀྱི་ནི་སློབ་དུས་དང་པོ་འགོ་ཚུགས་དགོས། ཡ་ཕྱི་ཟླ་བཞི་པ་ནས་ལྔ་པ་དྲུག་པ་བར་དུས་ག་ཚོད་དུས་ཚིགས་གཉིས་པའི་གི་ཡིག་ཚད་ཡིན་ལབ་པ་ན། ང་ཁོ་ཡ་དེ་ག་ཚོད་ཡིག་ཚད་ཀྱི་རིམ་པ་བཟོ་འདྲ་གཉིས་པ་ཆགས་ཀྱི་རེད། དེ་སྐབས་འགའ་རེ་ཚ་ཁུ་ཚི་ཁ་ས་ཚིགས་དུས་ཚོད་ག་ཚོད་མཚམས་ལ་གོ་དགོས་རེད། གོ་སོང་བ། ག་རེ་བསྟན་འཛིན་ལགས་གད་མོ་ཤོར་ཤོར་དེ་ཞིག་ག་རེ་བྱེད་སོང་བསྟན་འཛིན་ལགས། རེད་སོང་བས། ད་ཚ་ཁུ་ཚི་ཁ་ས་ཚིགས་མཚམས་ཟེར་གོ་སོང་བ། གོ། ཨོ། དཔེར་ན་ང་ཚོ་གཟུགས་པོ་འདྲ་བརྐྱངས་པ་ཡིན་ན། འདིའི་བར་ལ་མཐུད་མཚམས་དེ་ལ་ཚིགས་ཟེར་ལབ་རོ། དེ་རེད་ད། ཨོ་ཡ། རྒན་ལགས་འདི་ཡི་གེ་བྲིས་པས། ལ། རྒན་ལགས་འདི་ཡི་གེ་བྲིས་རེད་པས། ཏོག་ཙམ་བྲིས་དགོས་མ་རེད་ཏོག་ཙམ་ད། ད་དེ་བར་དུ་ང་ཚོ་ཚར་སོང་བ། ད་ངས་དུས་ཚོད་སྤྲད་དགོས། ད་ཁྱོད་རང་ཚོ་བྲིས་ཤོག་ཨ། འདི་ལ་ཐ་སྙད་གསར་བྱུང་ཟེར་བཞིན་འདུག་བ། ཨོ། གོ་སོང་བས། ཨོ་དེ་བྲིས་ཤོག་ཨ། ཚན་དང་པོ་ལུས་པོའི་ཆ་ཤས་ཟེར་ནས་ཐ་སྙད་གསར་བྱུང་འདི་ཚོ་ཆ་ཚང་མ་བྲིས་དེབ་ནང་བཤུས་ད། ཚང་མ། བྲིས་དེབ་ནང་། བྲིས་དེབ་ནང་བྲིས་པའི་སྐབས་ལ་ཚེས་གྲངས་བྲིས་རེད་ད། 2021ཕྱི་ཟླ་དྲུག་པའི་གི་ཚེས་5བྱས། ཨ་ནི་འདི་ཚོ་གང་ཚང་མ་བཤུས་ཨ། བྲིས་དེབ་ནང་བཤུས་ད། གོ་སོང་བ། ཤེས་སོང་བས། འདི་ཚང་མ་ལ། ཨོ་ཆ་ཚང་མ་བཤུས་དང་།